ངེས་བརྗོད་རིག་བྱེད་ཀྱི་སྐབས་ལ་ཡ་རཀྵ་སའམ་སྲིན་པོ་དེ་ག་རེ་ཟེར་ན། སྲིན་པོ་ཟེར་ཡ་དེ་ངེས་བརྗོད་རིག་བྱེད་ཀྱི་སྐབས་ནས་དེ་གི་ཚིག་དེ་ཡོད་པ་ཡིན། ལྷག་པར་དུ་ཨ་ནི་རིག་བྱེད་ཀུན། རིག་བྱེད་ཀྱི་ནང་གི་ད་བཞི་པ་དེ་སྲིད་སྲུང་རིག་བྱེད་རེད་བ། སྲིད་སྲུང་རིག་བྱེད་བྱུང་བའི་སྐབས་ལ་ཡ་ཨ་ནི་སྲིན་པོ་ཟེར་ཡ་དེ་ག་དུས་ཡིན་ནའི་ཅིག་རྒྱུན་དུ་མཐོང་ཡ་ཡོད་པའི་གི་བདུད་རེད་བ། ཅིག་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ན་ད་ད་གིན་ལྷ་མ་ཡིན་ཟེར་ཡ་དེ་ག་རེ་ཟེར་ན་ལྷ་ལ་གནོད་པ་བྱེད་མཁན་ཡང་ལྷ་ཡི་ཁ་གཏད་བཅག་མཁན་དེ་ལ་ཡ་ཨ་ནི་ལྷ་མ་ཡིན་ཟེར་ལབ་པ་རེད་བ། ད་སྲིན་པོ་ཟེར་ཡ་དེ་ག་རེ་ཆགས་ཡོད་ཟེར་ན་སྲིན་པོ་ཟེར་ཡ་དེ་མི་ལ་གནོད་པ་བྱེད་མཁན། མི་ལ་ཁ་གཏད་བཅག་མཁན་དེ་ཚོ་ལ་ཡ་ཨ་ནི་སྲིན་པོ་ཟེར་བྱས་མིང་བཏགས་པ་རེད། ད་སྲིན་པོ་དེ་ཚོས་མི་ལ་ག་འདྲས་སེ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་ན། སྲིན་པོ་དེ་ཚོ་གིས་ཁོ་རང་ཚོའི་གི་ཨ་ནི་ལུས་ཀྱི་རྣམ་པ་མི་འདྲ་བ་ཟེར་ན་འདྲ་འདུག་ཁོ་ཚོའི་གི་རྣམ་པ་འདྲ་མིན་གྱི་ཐོག་ནས་ཨ་ནི་མི་ལ་གནོད་པ་བྱེད་ཀྱི་ཡོད་རེད། རྣམ་པ་འདྲ་མིན་གྱི་ཐོག་ནས་ག་འདྲས་སེ་གནོད་པ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ཁོ་ཚོས་མཚམས་མཚམས་ཁྱི་ལ་ཡང་སྤྲུལ། མཚམས་མཚམས་བྱ་རྒོད་ལ་ཡང་སྤྲུལ། མཚམས་མཚམས་འུག་པ་ལ་སྤྲུལ་ནས་ཨ་ནི་མཚན་ནག་མོ་ལ་ཡང་ཨ་ནི་མིའི་རྩ་ལ་ཡོང་བྱས་ཨ་ནི་གནོད་པ་སྐྱེལ་གྱི་ཡོད་རེད། ཡང་མཚམས་མཚམས་སྲིན་པོ་དེ་ཚོས་ཀྱིས་སྐྱེས་པ་ཁྱོ་ག་གི་རྣམ་པ་བྱས་ནས་བུད་མེད་དང་བྱིས་པ་དེ་ཚོ་ལ་གནོད་པ་བྱེད་ཀྱི་ཡོད་རེད། ལྷག་པར་དུ་སྲིན་པོའི་རིགས་བྱེ་བྲག་པ་ཞིག་ཡོད་རེད། དེའི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡ་དུ་དྷ་ན་ཟེར་ལབ་ཀྱི་ཡོད་རེད། ཡ་དུ་དྷ་ན་ཟེར་ཡ་དེ་ག་རེ་ཟེར་ན། དེའི་གི་སྲིན་པོའི་རིགས་དེ་ཚོས་ཀྱིས་དམིགས་བསལ་མཐུ་བྱས་ཤིང་མཐུ་བརྒྱབ་ཤིང་། མཐུ་བརྒྱབ་ཤིང་། མཐུ་རྒྱག་མཁན་རེད་པ། དེ་འདྲ་ཅིག་ལ་གོ་ཡ་ཡིན་པ་རེད། ཁོ་ཚོས་ག་རེ་ཟེར་ན། མི་ཡི་ཤ་ཡང་ཟ་གི་རེད། ཨ་ནི་རྟ་ཡི་ཤ་ཡང་ཟ་གི་རེད། ཨ་ནི་ད་ག་ནང་བཞིན་བ་ཕྱུགས་ཀྱི་འོ་མ་དེ་ཚོ་ཕལ་ཆེར་རྐུ་མ་རྐུ་འགྲོ་གི་མེད་འགྲོ། བ་ཕྱུགས་ཀྱི་འོ་མ་དེ་ཚོ་རྐུ་མ་རྐུ་འགྲོ་གི་ཡོད་ས་རེད། འོ་ད་དེ་འདྲས་བྱས་བྱས། ད་བ་ཕྱུགས་ཀྱི་འོ་མ་རྐུ་ཟེར་དུས་ཙམ་ཕལ་ཆེར་བ་ཕྱུགས་ཀྱི་འོ་མ་དེ་ཚོ་དེ་མ་བཞོས་གོང་ནས། བ་གི་ནང་ནས་འོ་མ་མ་བཞོས་གོང་ནས་ཁོ་ཚོ་རྒྱུག་ཡོང་བྱས་བ་ཡི་འོ་མ་དེ་འཇིབ་འགྲོ་མེད་འགྲོ། གང་ལྟར་དེ་འདྲས་བྱས་ནས་ཁོ་ཚོའི་གི་མི་དང་སྒོ་ཟོག་སེམས་ཅན་ལ་ཡང་གནོད་པ་བྱེད་ཀྱི་ཡོད་རེད། ཡང་ན་ནི་ཡང་སྲིན་པོ་དེ་ཚོའི་གི་ཟས་ཀྱི་རྣམ་པ་ལ་ཡང་སྤྲུལ་བྱས། ཨ་ནི་མིའི་ཁོག་པའི་ནང་འཛུལ་ནས་ནད་ན་ཚ་ལ་སོགས་པ་དེ་འདྲ་ག་རེ་ཞུ་རེད། སྟེར་བ་བྱེད་ཀྱི་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཀྱི་མི་དེ་ཚོ་ཚང་མས་ཀྱི་སྲིན་པོ་ལ་ཡང་ཞེད་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། དེ་ནས་ཡིན་དུས་སྲིན་པོ་མི་ཡོང་ཡག་གི་ཐབས་ཤེས་ལ། ཨ་ནི་སྔགས་འདོན་ཡག་དང་། ཨ་ནི་མེ་ལྷ་ལ་ཡང་མཆོད་སྦྱིན་བྱེད་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཅིག་སྲིན་པོའི་གནོད་པ་ཟློག་ཐབས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་མེ་ལྷ་ལ་མཆོད་སྦྱིན་བྱེད་དགོས་ཡག་དེ་མེ་ལྷའི་མིང་ལ་ག་རེ་སྲིན་པོ་གསོད་བྱེད་ལབ་ཀྱི་ཡོད་རེད། སྲིན་པོ་མེད་པ་བཟོ་མཁན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་དམིགས་བསལ་ཅིག་སྲིན་པོའི་གནོད་པ་ཟློག་པའི་ཆེད་དུ་མེ་ལྷ་བསྟེན་ཡག་དེ་འདྲའི་ལུགས་སྲོལ་ཡོད་རེད། ད་དེ་ནས་པ་དེ་རེད། བདུད་གསུམ་པ་དེ། བདུད་གསུམ་པ་དེ་ག་རེ་པི་ཤ་ཙ། པི་ཤ་ཙ་ཟེར་ཡག་དེ་ང་ཚོ་འདི་ང་ཚོའི་སྔགས་དེ་རིགས་ན་པི་ཤ་ཙ་པར་ཎ་ཤ་བ་རི་ཟེར་ཡག་དེ་ཡོང་གི་ཡོད་པ། འོ་ད་དེ་ཡིན་པ་རེད། ད་དེ་པི་ཤ་ཙ་ཟེར་ཡག་དེ་ཤ་ཟ། ང་རང་ནམ་རྒྱུན་ད་བོད་སྐད་ནང་ཤ་ཟ་ཞིག་བསྒྱུར་གྱི་འདུག་ག་ད་དེ་འདྲེ་ཡི་གི་རིགས་འདྲ་པོ་ཅིག་ཡིན་ས་རེད། མིང་གཞན་དག་ལ་རོ་ཟན་ལབ་ཀྱི་འདུག་རོ་ཟ་མཁན། རོ་ཟ་མཁན་ལབ་ན་ཡག་པོ་ཡོད་ཟེར། ག་རེ་ཟེར་ན། སྲིན་པོ་ཡང་ཤ་ཟ་གི་ཡོད་རེད་པ། ཡང་རོ་ཟ་གི་ཡོད་རེད་ལབ་ན་ཡང་ཁོ་ཏོག་ཙམ་མི་འདྲ་རུ་ཆགས་ཀྱི་འདུག་པ། ད་གང་ལྟར་རོ་ཟ་མཁན། རོ་ཟ་མཁན་དེ་ལ་ཀ་ར་བི་དི་ཡ། ཀ་ར་བི་ཡད། མ་ཡད་མ་རེད་ད། ཀ་ར་བི། ཀ་ར་བི་ཡད། ལ་ཀློག་ཤིང་ད་གང་ལྟར་དེ་བྱས་ནས། འོ་ཡ། ད་ཤ་ཟ་དེ་ག་འདྲ་རེད་ཟེར་ན། ད་ད་གིན་ངས་ཞུས་པ་ནང་བཞིན་ལྷ་མ་ཡིན་ཟེར་ཡག་དེ་ལྷ་ཡི་ཁ་གཏད་བཅག་མཁན། ལྷ་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་ལྷ་མ་ཡིན་ཟེར་ལབ་པ་རེད་པ། ད་སྲིན་པོ་ཟེར་ཡག་དེ་ག་རེ་ཟེར་ན་མི་ལ་ཁ་གཏད་བཅག་མཁན། མི་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་སྲིན་པོ་ཟེར་ལབ་པ་རེད་པ། ད་པི་ཤ་ཙི་ཟེར་ཡག་དེ་སུ་ལ་གནོད་པ་སྐྱེལ་བ་རེད་ཟེར་ན། པི་ཤ་ཙི་ཟེར་ཡག་དེ་ང་རང་ཚོའི་མི་དེ་ཚོའི་མེས་པོ་ལ་ཡང་གནོད་པ་ཞིག་ང་རང་ཚོའི་གི་མེས་པོ། ད་མེས་པོ་ལ་གནོད་པ་ག་རེ་སྐྱེལ་བ་རེད་ཟེར་ན། མེས་པོའི་གི་རོ་ཟ་འགྲོ་གི་རེད། ཁོ་ཚོ་རོ་ཟ་འགྲོ་གི་རེད་པ། རོ་ཟ་འགྲོ་དུས་ཙ་ན་བསྐལ་པ་སྔ་མ་དང་པོ་རིག་བྱེད་ཀྱི་སྐབས་ལ་ཡང་རོ་དེ་ཚོ་དེང་སང་ནང་བཞིན་གྱི་མེ་སྲེག་བཏང་གི་ཡོད་ཟེར་བ། རྒྱ་གར་གྱི་དེང་སང་མེ་སྲེག་བཏང་བཞག་ཡོད་རེད་པ། སྔོན་མ་དེ་རོ་དེ་ཚོ་ས་འོག་ལ་སྦས་དེ་འདྲ་བྱེད་ཀྱི་ཡོད་ཟེར་བ། བྱས་ཙང་པི་ཤ་ཙི་དེ་ཚོ་ཡོང་བྱས་རོ་ཟ་འགྲོ་གི་ཡོད་ཟེར་བ། རོ་ཟ་འགྲོ་དུས་ཙ་ན་སྐབས་དེ་དུས་ཙ་ནས་མི་དེ་ཚོའི་གི་ཨ་ནི་རོ་དེ་ག་རེ་ཞུ། གཙང་མ་ཉར་དགོས་ཡ་ཅིག་དང་རོ་དེ་ཆ་ཚང་རོ་ཅིག་ཡག་པོ་ཅིག་ཉར་དགོས་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ག་རེ་ཟེར་ན་རོ་དེ་གི་མི་དེ་ཤི་ཚར་བའི་རྗེས་ལ་ཡང་རོ་ ཡག་པོ་ཉར་ཡ་དེ་གི་ཨ་ནི་མི་དེ་ལ་སྐྱེ་བ་རྗེས་མ་ཟེར་མ་རེད་པ། ད་སྐྱེ་བ་རྗེས་མ་ལབ་ན་འགྲིག་གི་འདུག་མི་དེ་ཤི་ཚར་བའི་རྗེས་ལ་ཡང་ཁོ་རང་ཕན་ཐོགས་ཡོང་གི་ཡོད་པ་རེད་ཅེས་ངོས་འཛིན་བྱེད་ཀྱི་ཡོད་ཟེར་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་རོ་དེ་གལ་ཆེན་པོ་བརྩི་གི་རེད། ད་ཡིན་ན་ཡང་པི་ཤ་ཙི་ཟེར་ཡ་དེ་ཚོ་ཡོང་བྱས་ཨ་ནི་ང་ཚོའི་གི་ཅིག་ཕ་མེས་དེ་ཚོའི་གི་རོ་ཟ་འགྲོ་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་ལ་ཤ་ཟ་ལབ་དགོས་ཡའམ་རོ་ཟན་ལབ་དགོས་ཡ་གི་རྒྱུ་མཚན་དེ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་ལ་མི་སུས་དགའ་པོ་བྱེད་ཀྱི་ཡོད་མ་རེད། མི་སུས་ཀྱང་དགའ་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ཁོ་ཚོ་ལ་ཡང་དམིགས་བསལ་གྱི་ཅིག་མཆོད་སྦྱིན་བྱེད་མཁན་སྦྱིན་པ་བྱེད་མཁན་སུ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ཁོ་ཚོ་ཅིག་སྐྱབས་མེད་མགོན་མེད་འདྲ་པོ་ཅིག་དེ་འདྲ་ཅིག་གི་འདྲ་གི་རིགས་འདྲ་པོ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ན་ཕྱིས་སུ་མཁས་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། ང་ཚོ་ཕྱིས་སུ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་འགྲོ་བ་རིགས་དྲུག་ཟེར་ཡ་ཅིག་བཤད་ཡོད་རེད་པ། དེའི་ནང་ལོགས་ནས་ཡི་དྭགས་ཟེར་ཡ་དེ་ཕལ་ཆེར་ད་ལྟ་པི་ཤ་ཙི་ཟེར་ཡ་ཤ་ཟ་ཟེར་ཡ། འོ་ད་དེའི་རིག་བྱེད་ཀྱི་གཞུང་ནས་བཤད་བསྡད་ཡ་གི་ཤ་ཟ་ཟེར་ཡ་དེ་ལ་གོ་ཡ་ཡིན་ས་རེད་ཟེར་ཡ་འདྲ་པོ་ཅིག་ད་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་མདོར་ན། ད་གོང་དུ་ལྷ་མང་པོ་ཞེ་པོ་ཅིག་ངོ་སྤྲོད་ཞུས་སོང་ང་། ད་ལྷ་དང་བདུད་དང་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ངོ་སྤྲོད་ཞུས་ཟིན་པ་རེད་པ། ད་ལྷ་དང་བདུད་དང་འདི་འདྲའི་མང་པོ་ཞེ་པོ་ཅིག་ངོ་སྤྲོད་བྱས། ད་འདི་འདྲའི་དཔེ་ཆ་ལྷ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ད་ལྷ་དང་མིའི་བར་དུ་གི་འབྲེལ་བའམ། ཡང་ན་སྐབས་དེ་དུས་མི་དེ་ཚོའི་གི་ལྷ་བསྟེན་པའི་སྐབས་ལ་ཡ་ཅིག་ལྷ་ལ་ཡ་ཁོ་རང་ཚོའི་ལྟ་སྟངས་འདྲ་པོ་ཅིག་དང་མཐོང་ཚུལ་འདྲ་པོ་ཅིག་ག་འདྲ་ཡོད་རེད་ཞུས་ཡིན་མིན་ན། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་གནའ་སྔ་མོའི་གི་རྒྱ་གར་གྱི་མི་དེ་ཚོའི་གི་ག་རེ་དྲན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། རིག་བྱེད་ཀྱི་ལྷ་དེ་ཚོ་ཚང་མ་ལོ་རྫུ་འཕྲུལ་གྱི་ཆ་ནས་བཤད་པ་ཡིན་ན་ཨ་ནི་མི་ལས་འདས་པའམ་མི་ལས་ལྷག་པ་ཡོད་རེད། ནུས་པ་ཆེན་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་གཤིས་ཀ་དེ་མི་དང་འདྲ་པོ་ཞེ་དྲག་ཡོད་རེད། བྱས་ཙང་གཤིས་ཀའི་གི་ཆ་ནས་བྱས་པ་ཡིན་ན། ཨ་ནི་མི་དང་ཁྱད་པར་ཡོད། ལྷག་པར་དུ་ཁོ་ཚོའི་རིག་བྱེད་ཀྱི་ལྷ་དེ་ཚོ་ཚང་མ་ལ་ཅིག་ཁོ་ག་དུས་ཡིན་ནའི་ཅིག་ང་ཚོའི་བསམ་བློ་ལྷ་ཟེར་ཡ་དེ་དཔེ་ག་དུས་ཡིན་ནའི་སྤྱོད་པ་བཟང་པོ་འདྲ་པོ་ཅིག་དང་ཅིག་ཡག་པོ་འདྲ་པོ་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་པ། ཡིན་ན་རིག་བྱེད་ཀྱི་དེ་ཚོའི་ལྷ་དེ་ཚོའི་ནང་ལ་ད་ཕྱིས་སུ་ད་རིག་བྱེད་ཀྱི་གཞུང་གཏམ་རྒྱུད་དེ་ཚོའི་ནང་ལྷ་དེ་ཚོ་ལ་གང་བྱུང་མང་བྱུང་བྱས་བསྡད་མཁན་དེ་འདྲ་མང་པོ་འདུག་བ། ལྷ་གིས་ནི་ག་རེ་བྱེད་འདུག་ཟེར་ན་བག་ཤིས་བྱེད་ཀྱི་ཡོད་རེད་ད། བག་ཤིས་ཟེར་ན་ལྟག་སྒོ་ནས་ལྷ་ལ་རྒྱུ་ས་འདུག་བ། ལྷ་ལ་ལྟག་སྒོ་རྒྱུ་ས་འདུག་བ། ལྷ་ལ་དཔེ་རྔན་པ་དེ་ལྟག་སྒོ་རྒྱུ་ས་ཡོད་རེད། དེ་ནས་ལྷ་དེ་ཚོ་ནི་ད་མཚམས་མཚམས་ལྷ་དང་དཔེར་ན་མཚམས་མཚམས་ལྷ་དེ་ཚོའི་གི་སོ་སོའི་གི་སྲིང་མོ་དང་མཉམ་དུ་བསྡད་ཡག་འདྲ་པོ། ཡང་ཅིག་ག་རེ་ཞུ་ཅིག་འདྲ་མི་འདྲ་བྱས་བསྡད་མཁན་འདྲ་པོ་ཅིག་ད་གང་ལྟར་ཅིག་ལྷ་དེ་ཚོ་ཚང་མ་ལོ་ཅིག་ག་རེ་ཞུ་ཅིག་འདྲ་མི་འདྲ་བྱས་བསྡད་མཁན་མི་དང་གཅིག་པ་རེད་གཅིག་པ་རེད། ཁོ་རང་ཚོ་ནུས་པ་ཆེན་པོ་ཡོད་པ་རེད་མ་གཏོགས་ཅིག་དེ་ག་མི་གཤིས་ཀའི་ཆ་ནས་བྱས་པ་ནི་མི་དང་གཅིག་པ་གཅིག་རྐྱང་ད་ག་རེ་ག་རེ་ཞུ་སྡུག་རུས་ངན་སེམས་ཐམས་ཅད་བྱས་བསྡད་མཁན་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཕར་ལབ་ཤོག་ད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་མི་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨོ་ལྷ་དེ་ཚོ་ནུས་པ་ཆེན་པོ་རེད་མ་གཏོགས་ང་གཤིས་ཀའི་ཆ་ནས་བྱས་པ་ནི་མི་དང་གཅིག་པ་ཡིན་བསམ་བསམ་འདྲ་པོ་ཅིག་དྲན་བསྡད་ཀྱི་ཡོད་ས། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ལྷ་དང་མིའི་བར་དུ་གི་འབྲེལ་བ་དེ་ག་རེ་ཟེར་ན་ཁེ་ཕན་གྱི་འབྲེལ་བ། ཡང་ན་ཅིག་ཁེ་བཟང་བརྗེ་རེས་བྱེད་ཡག་དེ་འདྲའི་གི་འབྲེལ་བ་འདྲ་པོ་ཅིག་ཁེ་བཟང་བརྗེ་རེས་བྱེད་ཡག་ཟེར་སྐད་ཆ་དེ་ག་རེ་ཟེར་ན། ཨོ་ད་ངས་གི་མི་ངས་ཁྱོད་རང་ལ་མཆོད་པ་ཕུལ་གི་ཡིན། ཨ་ནི་ཁྱོད་རང་གིས་ངའི་གི་འདོད་དོན་སྒྲུབ་པ་བྱེད་ཤོག་ལབ་དེ་འདྲའི་དཔེ་ཚོང་རྒྱབ་ཡག་གི་བསམ་བློ་འདྲ་པོ་ཅིག་དེ་འདྲའི་ཅིག་ཁེ་བཟང་སྒྲུབ་ཡག་གི་བསམ་བློ་འདྲ་པོ་ཅིག་དེ་འདྲའི་བྱས་བྱས་མ་གཏོགས་ཅིག་གི་ལྷ་ཟེར་དཔེ་མི་སྲིད་པའི་ད་ག་རེ་ཞུ་ཅིག་གི་སྐྱབས་དང་མགོན་དང་རེ་ས་ཁྱོད་གཅིག་པུ་ཡིན་བསམ་བསམ་འདྲ་པོ་དེ་འདྲའི་ཅིག་གི་ལྷ་ལ་དེ་རྗེ་ཡི་རྣམ་པ། སོ་སོ་རང་ཉིད་འབངས་ཀྱི་རྣམ་པ་འདྲ་པོ་དེ་འདྲའི་ཅིག་སྐད་ཆ་ཡིན་ས་མ་རེད། ཁེ་བཟང་བརྗེ་རེས་བྱེད་ཡག་བསམ་བློ་བཏང་ཅིག་མ་གཏོགས་པའི་ང་ཚོའི་ནམ་རྒྱུན་ཅིག་སངས་རྒྱས་བྱང་སེམས་ནང་བཞིན་ཨོ་ད་ལན་ལ་རེ་བ་མེད་པ་ཟེར་རོ་དེ་འདྲས་ཀྱི་བསམ་བློ་དེ་བཏང་གི་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ནས་རིག་བྱེད་ཀྱི་ལྷ་དེ་ཚོ་ལ་ཡང་མཆོད་པ་མ་ཕུལ་ན་ཁོ་ཚོའི་གི་མགོན་སྐྱོབ་བྱེད་ཀྱི་ཡོད་མ་རེད། དེ་ནས་ད་ག་ནང་བཞིན་མཆོད་པ་ཕུལ་མི་དེ་ཚོའི་གི་མཆོད་པ་ཕུལ་མཆོད་པ་ཕུལ་ནས་ལྷ་དེ་ཚོའི་གི་རོགས་པ་མ་བྱས་པ་ཡིན་ན་མི་དེ་ཚོས་མཆོད་པ་ཕུལ་བ་ད། དེ་འདྲ་ཡིན་པ་ཡིན་དུས་ཙང་ད་གང་ལྟར་ང་རང་ཚོ་དེ་གཅིག་པ་ཡིན། ད་གང་ལྟར་ཁེ་བཟང་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཞུ་ད་བསམ་བློ་ནག་པོ་རུ་གཏོང་གི་ཡོད་རེད་པ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡ་མཆོད་སྦྱིན་གྱི་རྣམ་པ་མང་པོ་ཡོད་རེད། མཆོད་སྦྱིན་གྱི་རྣམ་པ་མང་པོ་ཡོད་རེད་དེ། དེའི་ནང་ཚང་མ་ལོ་གཙོ་བོ་ཅིག་ལྷ་ལ་གསོལ་འདེབས་བྱེད་ཡག་དང་སྨོན་ལམ་རྒྱག་ཡག་གི་ཆོ་ག་རྐྱང་རྐྱང་རེད་མ་གཏོགས་ལྷ་ལ་ཐུགས་རྗེ་ཆེ་ཞུ་ཡག་གི་ཆོ་ག་དེ་འདྲ་རྩ་ནས་ཡོད་མ་རེད། ཅིག་བཀའ་དྲིན་རྗེས་དྲན་གྱི་བསམ་བློ་དེ་ཞེ་དྲག་ཡོད་ས་མ་རེད། ད་ངས་ཁྱོད་རང་འདི་ཕུལ་བས་ཁྱོད་རང་གིས་འདི་ལས་ཀ་དེ་བྱེད་ཤོག་ཟེར་ཡག་ཡིན་ཤག་ཤག་འདྲ་པོ་ཅིག་ དེ་འདྲའི་བསམ་བློ་དེ་མ་གཏོགས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡག་དེ་ཆོ་ག་དེ་ཞེ་དྲག་ཡོད་ས་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ད་ཁོ་ལྷ་དང་མིའི་བར་དུ་འབྲེལ་བ་འདི་སྐབས་དེ་དུས་ཙ་ན་སྟབས་བདེ་པོ་རེད་དོ། མི་དེ་ཚོས་ཀྱི་དང་པོ་གསོལ་བ་བཏབ། ལྷ་ལ་མཆོད་པ་ཕུལ། སོ་སོའི་འདོད་དོན་ག་རེ་ཡིན་ན་དེ་ཕར་ལྷ་ལ་ཡར་བཤད། ཨ་ནི་ལྷ་དེ་ཚོས་ཀྱི་མཆོད་པ་བཞེས་ཙ་ན་མིའི་འདོད་དོན་ཕར་འགྲུབ་པ་བྱས། དེ་འདྲ་བྱས་ནས་ད་ག་ད་སྐབས། འོ་ད་ད་རེས་ང་རང་གཉིས་ཀྱི་པའི་ག་རེ་ཟེར་བའི་ཚོང་རྒྱག་ཡ་ད་ག་རང་ཡིན་ད་ཞེས་ཀྱི་ཁོ་ཐག་བཅད་ཡ་འདྲ་པོ་ཅིག་དེ་འདྲ་བྱས་བྱས་མཇུག་སྒྲིལ་ཡ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྒྱ་གར་གྱི་ལྷ་ལ་བཅངས་པའི་གི་དད་འདུན་དེ་ཅིག་ཁེ་ཕན་རིང་ལུགས་འདྲ་པོ་ཅིག་ང་རང་ཚོ་ཅིག་ཚོང་པའི་གི་ཉོ་ཚོང་རྒྱག་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་ས། དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཆོ་ག་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། ཆོ་ག་དེ་ག་རེ་ཟེར་ན་མི་དང་ལྷ་བར་དུ་ལ་ད་ག་ན་ག་རེ་ཟེར། སྐད་ཆ་བཤད་ཡག་དང་ཚོང་རྒྱག་ཡག་ལ་ད་ཆོ་ག་དེ་གལ་ཆེན་པོ་ཞིག་ཆགས་འགྲོ་རེད་བ། ངས་ཁྱོད་རང་ལ་འདི་སྤྲད་ཀྱི་ཡིན། ཁྱོད་རང་གིས་ངའི་འདོད་དོན་འདི་སྒྲུབ་ཤོག་ལབ་དགོས་དུས་ཙང་ད་ཆོ་ག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེའི་རྒྱུ་མཚན་བརྟེན་ནས་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཆོ་ག་མང་པོ་ཞིག་དར་དགོས་ཡག་རྒྱུ་མཚན་དེ་རེད། མ་གཏོགས་ཡང་ཆོས་ལུགས་གཞན་དག་གི་ནང་ལོགས་ལ་དཔེར་ན་ཡེ་ཤུའི་ཆོས་ལུགས་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་ལྷ་ཟེར་ཡག་དེ་ཞེ་པོ་ཅིག་གི་དག་པའི་བླ་ན་མེད་པ་འདྲ་པོ་ཅིག་དང་། དེ་གཅིག་ང་རང་ཚོ་མགོན་སྐྱབས་འདྲ་པོ་ཅིག་ཡི་གེ་ཡོད་པ་བྱས། སོ་སོ་དང་འབངས་འདྲ་པོ་ཅིག་ཡིན་པ་ཅིག་ད་དེ་གི་ཅིག་ག་རེ་ཟེར་ཅི་གསུང་བཀའ་སྒྲུབ་ཞུ་དགོས་ཡ་འདྲ་པོ་ཅིག་དང་། དེ་ལ་ཡང་དཔེ་ག་རེ་ཟེར་རེད་དེ་མགོ་འབུལ་ལུས་འབུལ་འདྲ་པོ་བྱེད་དགོས་ཡ་ཅིག་དེ་འདྲ་ཅིག་བསམ་བློ་འབྱོར་བ་དེ་ཕལ་ཆེར་རྒྱ་གར་ལ་སྔོན་མ་རིག་བྱེད་ཀྱི་ནང་ལོགས་དེ་ཞེ་དྲག་མེད་པ་འདྲ། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྷ་དང་མིའི་བར་ལ་འབྲེལ་བ་བྱེད་ཡ་དེ་གལ་ཆེ་ཤོས་དེ་ག་རེ་ཟེར་མཆོད་སྦྱིན་ཆོ་ག་བྱེད་ཡ། ལྷ་ལ་མཆོད་པ་ཕུལ་ཡ་ཆོ་ག་དེ་ཚོ་གལ་ཆེན་པོ་ཞིག་ཆགས་རེད། ག་རེ་རེད་ཟེར་ན་མཆོད་སྦྱིན་བྱེད་ཡ་ཆོ་ག་བྱེད་ཡ་ལྷ་དང་མིའི་བར་ལ་འབྲེལ་བ་བྱེད་ཡ་གི་ལམ་ཁ་གཅིག་པུ་རུ་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཆོད་སྦྱིན་ཟེར་ཡ་དེ་ད་རིག་བྱེད་ཀྱི་རིག་གནས་འམ་རིག་བྱེད་ཀྱི་ད་ག་འདྲ། ག་རེ་ཟེར་ད་ཅིག་གཞུང་གི་རིག་བྱེད་ཀྱི་ལྟ་གྲུབ་ཀྱི་རྩ་བའམ་སྲོག་ཤིང་ལྟ་བུ་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། ངེས་བརྗོད་རིག་བྱེད་འམ་ཡང་ན་ཅིག་རིག་བྱེད་ཐོག་མར་དར་བའི་སྐབས་ལ་ཡང་། དེ་ལྟར་ཁོ་རང་ཚོའི་ཆོ་ག་བྱེད་སའི་གི་ཁང་པ་དམིགས་བསལ་འདྲ་པོ་ཅིག་དང་ས་ཆ་དམིགས་བསལ་འདྲ་པོ་ཅིག་གང་ཡང་ཡོད་མ་རེད། མང་ཆེ་དེ་ག་པར་བྱེད་ཀྱི་ཡོད་རེད་ཟེར་ན་སོ་སོའི་གི་ཁྱིམ་གྱི་ནང་ལོགས་ལ་སོ་སོའི་གི་ནང་ལ་ཡང་བྱེད་ཀྱི་ཡོད་རེད། སོ་སོའི་ནང་ལ་བྱེད་ཀྱི་ཡོད་རེད། ནང་ལ་བྱེད་དུས་ཙང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དཀྱིལ་ལ་ཡ་སྦྱིན་སྲེག་བྱེད་སའི་གི་མེ་ཐབ་འདྲ་པོ་ཅིག་ཡོད་རེད། སྦྱིན་སྲེག་བཏང་སའི་གི་ད་གང་ལྟར་མཆོད་པ་དེ་པ་སྦྱིན་སྲེག་བྱེད་སའི་མེ་ཐབ་དེའི་ནང་ལ་གཡུག་བཞག་གི་ཡོད་རེད་པ། བྱས་ཙང་དཀྱིལ་ལ་ཡ་སྦྱིན་སྲེག་བྱེད་སའི་གི་མེ་ཐབ་འདྲ་པོ་ཅིག་ཡོད་རེད། ང་ཚོས་ད་འདྲ་པོ་བཤད། དེའི་གི་ཟུར་དུ་བ་གཡས་གཡོན་གང་རུང་ཅིག་ལ་ཡ་ཨ་ནི་མཆོད་སྦྱིན་དེ་ནི་དཀྱིལ་འཁོར་དེ་བཞེངས་ཀྱི་རེད། ད་ང་རང་ཚོ་རེ་བྱས་ན་མན་དཱ་ལ་ཟེར་བ་མ་རེད་པས། དཀྱིལ་འཁོར་སྔོན་མ་ཅིག་ཝེ་དི་ཡིན་ནས་ཟེར་འདུག་བ། དཀྱིལ་འཁོར་དེ་ཨ་ནི་དེའི་གི་ཟུར་འམ་གཡས་གཡོན་གང་རུང་ཅིག་ལ་ཡ་ཨ་ནི་མཆོད་སྦྱིན་གྱི་དཀྱིལ་འཁོར་དེ་བཞེངས་ཀྱི་རེད། དཀྱིལ་འཁོར་དེའི་སྒང་ལ་ག་རེ་བཞག་ཡོད་རེད་ཟེར་ན་རྩྭ་ཀུ་ཤ་དེ་འདྲའི་གདན་བཏིང་ནས་བཞག་ཡོད་རེད། རྩྭ་ཀུ་ཤ་དེ་འདྲ་གི་གདན་བཏིང་ནས་ཁོ་སྟོང་པ་ཅིག་བཞག་ཤག་ད་དེ་སྟོང་པ་བཞག་དགོས་རྒྱུ་མཚན་ག་རེ་ཟེར་ཁོ་ཚོའི་བསམ་བློའི་ནང་ལོགས་ལ་ཨ་ནི་ཁོ་ཚོའི་ལྷ་སྤྱན་འདྲེན་ཡོད་དུས་ཙང་ན་ལྷ་དེ་ཨ་ནི་དེའི་སྒང་ལ་བཞུགས་ཀྱི་རེད་བསམ་བསམ་རོ་ཅིག་ཁོ་ཚོས་དེ་འདྲ་ཅིག་ངོས་འཛིན་རུ་ཐུག་ཤག་ཡིན་ན་ཡང་སྐབས་དེ་དུས་ཙང་ནས་ལྷ་གི་སྐུ་འདྲ་བཟོ་ཡག་གི་ལུགས་སྲོལ་བྱུང་མེད་པ་རེད། དེ་འདྲ་ཡིན་དུས་ཙང་ཁོ་ཚོའི་གི་ཁོ་རང་ས་ཆ་ཡ་ཏོག་ཙམ་ཅིག་ནས་དཀྱིལ་འཁོར་ཟེར་ན་འདྲ་འདུག་ས་ཆ་འབུར་འབུར་རུ་བཟོས་བྱས། ཨ་ནི་དེ་ལེབ་ཨ་ནི་དེ་ཁོད་སྙོམས་པོ་རུ་བཟོས། ཨ་ནི་དེའི་སྒང་ལ་རྩྭ་ཀུ་ཤ་བཏིང་། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཁོ་སྟོང་པ་ཅིག་བཞག་ཤག་རྩྭ་ཀུ་ཤ་བཏིང་སྟེ་སྟོང་པ་ཅིག་བཞག་ཤག་ཁོ་རང་ཚོས་ཀྱི་ཨ་ནི་གདོང་གི་ཅིག་ལྷ་སྤྱན་འདྲེན་ཡོང་དུས་ལྷ་དེ་དེའི་སྒང་ལ་ཕེབས་ཡོང་གི་རེད་བསམ་བསམ་རུ་ཅིག་ད་དེ་འདྲ་ཅིག་དྲན་གྱི་ཡོད་ཟེར། དེ་ནས་དེ་ཕལ་ཆེར་ང་ཚོ་དཀྱིལ་འཁོར་ཟེར་ཡ་དང་པོ་འདི་འདྲ་འདི་བྱས་བྱས་བྱུང་བ་མེད་འགྲོ་བསམ་བསམ་རུ་ཅིག་དྲན་གྱི་འདུག་རེད་པ། འདིའི་སྐབས་ལ་ཡང་འདི་ནས་འཕྲོས་བྱས་ཅིག་ཞུ་ཡག་རུ་གཅིག་ལ་ཡང་ག་རེ་ཟེར་ན། ང་ཚོའི་གི་མཎྜལ་ཟེར་ཡག་སྐད་ཆ་ཅིག་ཡོད་རེད་པ། མཎྜལ། མཎྜལ་འམ་དཀྱིལ་འཁོར་ཟེར་ཡག་ད་མཎྜལ་ཟེར་ཡག་དེ་བོད་སྐད་ལ་དཀྱིལ་འཁོར་ཟེར་བསྒྱུར་རེད་པ། མཎྜལ་ཟེར་ཡག་དེ། བསྐལ་པ་སྔ་མོ་རྒྱ་གར་ལ་ཡང་མཎྜལ་ཟེར་ཡག་དེ། ཡ། བཅག་དགོས་ཀྱི་འདུག་ག་མཎྜལ་ཟེར་ཡག་དེ། དཀྱིལ་འཁོར་དེ་ཡང་བཞེངས་དགོས་ཀྱི་འདུག་ག་སོ་ཕག་འདྲ་པོ་བརྩིགས། ཨ་ནི། ཞལ་ལག་འདྲ་པོ་བཏང་བྱས་ཡང་འབུར་འབུར་བྱས་བྱས་བཞེངས་དགོས་ཀྱི་འདུག་གྲུ་བཞི་རུ་བཞེངས་དགོས་ཀྱི་འདུག་གྲུ་བཞི་རུ་བཞེངས་བྱས་དེ་འདྲས་བྱས་ནས་མཎྜལ་དུ་བཟོ་དགོས་འདུག་ག་ མ་གཏོགས་ཅིག་ང་ཚོའི་གི་ཡང་དེང་སང་མཎྜལ་ལབ་དུས་ཙང་ནས་ཅིག་ལག་པའི་ནང་ལེན་ཆོག་ཆོག་དེ་འདྲས་ཀྱི་ཅིག་ཟངས་དང་། ཨ་ནི་ད་ནི་གསེར་དངུལ་ལ་བཟོས་པའི་གི་མཎྜལ་སྒོར་སྒོར་དེ་འདྲས་ཅིག་ལམ་སང་ལག་པས་འཇུ་ཆོག་ཆོག་དེ་འདྲས་ཅིག་སྔོན་མ་རྒྱ་གར་ལ་ཡོད་མ་རེད། ཕལ་ཆེར་ཡོད་ས་མ་རེད། མཎྜལ་ཚང་མ་ལོ་ཅིག་ལག་པས་བཅག་དགོས་ཡ་ཅིག་སོ་ཕག་བརྩིགས། ཨ་ནི་དེ་ལ་ཡ་ཨ་ནི་ཞལ་ལག་བཏང་དེ་འདྲ་བྱས་བྱས་ཨ་ནི་ཡར་བརྩིགས་དགོས་པ་རེད་དེ་འདྲ་བྱས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་མཎྜལ་གྱི་ད་ཆོ་ག་དེ་འདྲའི་བསྟན་འགྱུར་ནང་ལོགས་ལ་མཎྜལ་གྱི་ཆོ་ག་མང་པོ་ཡོད་རེད། ཕལ་ཆེ་བ་དེ་ད་ས་ཡིས་བཟོས་བཞག་པའི་མཎྜལ་ཟེར་ན་འདྲ་འདུག་འདུག་བྱས་བྱས་པ་ཡ་ས་ཕག་བརྩིགས་བཞག་པ་ཟེར་ན་འདྲ་དེ་འདྲས་ཀྱི་མཎྜལ་རྐྱང་རྐྱང་རེད་འདུག་ག་ད་ནང་བཞིན་ང་ཚོས་ནམ་རྒྱུན་མཎྜལ་གྱི་མདོ་ཡི་ལུང་ཅིག་དྲངས་དུས་ཙང་ནས། ད་ཅིག་ཕར་ཕྱིན་ཆོས་བཅུ་སྦྱིན་པ་དང་བྱི་དོར་བྱས་པ་ཚུལ་ཁྲིམས་ཡིན་ཅིག་ལབ་རོགས་ད། ཨ་ནི་སྲོག་ཆགས་བསད་པ་བཟོད་པ་ཡིན་ལབ་ཅིག་བཤད་རེད་པ། ད་དེ་དེའི་གི་ཚིག་དེ་དེང་སང་གི་ང་ཚོའི་གསེར་དངུལ་བཀྲམ་མའི་མཎྜལ་དེའི་སྒང་དེ་འགྲེལ་བཤད་དེ་ཏག་ཏག་རྒྱག་ཡ་མི་འདུག་དེ་རྒྱག་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱི་དོར་བྱས་པ་དེ་བརྩོན་འགྲུས་ཡིན་ལབ་རོ། ད་བྱི་དོར་བྱས་པ་ག་རེ་བ་ད་སྲོག་ཆགས་བསད་པ་བཟོད་པ་ཡིན། སྲོག་ཆགས་བསད་པ་ཟེར་དེ་ག་རེ་ཟེར་ན། དེ་ལྟ་དེ་ས་གིས་བཟོས་བཞག་པའི་གི་དཀྱིལ་འཁོར་དེ་ལ་ཡ་འབུ་དེ་འདྲའི་འཁོར་དེ་འདྲའི་ཡོང་གི་ཡོད་ཟེར། ག་རེ་ཟེར་ན་དེའི་སྒང་ལ་ཞལ་ལག་བྱུག་དུས་ཙང་ནས་སེམས་ཅན་གྱི་ཅོ་བ་དང་ཅི་དང་བྱུག་གི་ཡོད་ཟེར་བ། སེམས་ཅན་གྱི་ཅོ་བ་བྱུག་ན་དེའི་སྒང་འབུ་འཁོར་ཡོང་གི་རེད། འབུ་འཁོར་ཡོང་དུས་ཙང་ནས་འབུ་དེ་འཁོར་མཁན་དེ་ཚོ་ཕར་མེད་པ་བཟོས་ནས་འབུ་དེ་ཚོ་བསལ་བ་དེ་ལ་དེ་བཟོད་པ་ཡིན་ཟེར། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་འགྲེལ་བཤད་རྒྱག་གོ། ཡིན་ན་ཡང་ང་ཚོའི་གི་གསེར་དངུལ་གྱི་མཎྜལ་དེ་ལ་འབུ་ག་འདྲ་ཞིག་འཁོར་དགོས་རེད། འབུ་འཁོར་གི་མ་རེད་པ་དེ། དེ་གསེར་དངུལ་ཟ་འདོད་ཡོད་མཁན་གསེར་དངུལ་ཡང་ཟངས་ལ་ཡང་འབུ་འཁོར་ཡ་ཅིག་ཡོད་མ་རེད་པ། ད་དེའི་སྒང་ལ་ཅིག་བྱུག་ཞིག་ཡོད་ན་མ་གཏོགས། དཔེར་ན་དེ་ཅིག་སྦྲང་རྩི་འདྲ་པོ་ཅིག་བྱུག་ཞིག་ཡོད་ན་མ་གཏོགས་གཞན་འབུ་འཁོར་གི་མ་རེད་པ། འོ་ད་དེ་ཡིན་དུས་ཙང་འདི་གི་རྒྱུ་མཚན་ལ་བརྟེན་ནས་བསྐལ་པ་སྔ་མོའི་གི་ཅིག་མཎྜལ་ཟེར་ཡ་དང་རྒྱ་གར་གི་མཎྜལ་ཟེར་ཡ་ཚང་མ་ལ་ས་ལས་བཟོས་བཞག་གི། ས་ཕག་ཡར་བརྩིགས་ནས་ཨ་ནི་དེ་ལ་ཡར་ཞལ་ལག་བྱུག་བཞག་གི། འོ་ད་དེ་འདྲའི་རེད་པ་ཅིག་ཡིན་པ་འདྲ། དེ་ཡང་དམིགས་བསལ་རེད་ཤག་རྗེས་མ་དེའི་སྐོར་ཡང་བསྐྱར་རྒྱས་བཤད་རེ་ཞུ་ཆོག་རེད། དེ་ནས་དཀྱིལ་འཁོར་དེ་བཞེངས་ཚར་བའི་རྗེས་ལ་དཀྱིལ་འཁོར་དེའི་རྩ་ལ་ཡང་ཨ་ནི་དེ་མཆོད་སྦྱིན་བྱེད་མཁན་དེ་སུ་ཡིན་ན་དེ་གིས་ཨ་ནི་ལྷ་ལ་ཡང་མཆོད་པ་བསྟོད་པ་ཕུལ། སྨོན་ལམ་བཏབ་ནས་དེ་ནས་མཆོད་རྫས་དེ་ཚང་མ་ལོ་ཨ་ནི་དཀྱིལ་གྱི་མེ་ཐབ་དེའི་ནང་ལོགས་ལ་ཡང་ཕུལ་བྱས། ཨ་ནི་མེ་ཐབ་དེའི་ནང་ལ་ཕུལ་ཡོང་དུས་ཙང་ནས་ནི་ཁོ་ཚོས་ཀྱི་ད་ལྷ་དེ་ཚོས་ཀྱི་མཆོད་པ་བཞེས་སོང་བསམ་བསམ་རེད་པ། དེ་འདྲས་ཀྱི་ད་ཡིད་ཆེས་རེ་བྱེད་ཀྱི་ཡོད་རེད། དེ་ནས་ཕྱིས་སུ་མཆོད་སྦྱིན་རིག་བྱེད་བྱུང་བའི་སྐབས་ལ་ཡང་ངེས་བརྗོད་རིག་བྱེད་སྐབས་ལ་དེ་འདྲས་ཡོད་བྱས། ད་མཆོད་སྦྱིན་རིག་བྱེད་བྱུང་བའི་རྗེས་ལ་ཡང་ཨ་ནི་ཏོག་ཙམ་མེ་ཐབ་དེ་ཚོ་མང་རུ་ཕྱིན་བྱས། དབུས་དང་ལྷོ་དང་བྱང་དེ་ཚོ་ལ་ཡང་མེ་ཐབ་གསུམ་བྱ་ཡག་གི་ལུགས་སྲོལ་དེ་འདྲས་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་དཀྱིལ་འཁོར་ལ་ཡིན་པ་ཡིན་ན་ཡང་དཀྱིལ་འཁོར་ད་གིན་གྱི་དཀྱིལ་འཁོར་དེ་ལ་ཡིན་ན་འདྲ་མིན་གྱི་དབྱེ་བ་མང་པོ་རུ་བྱུང་བྱས། ད་དེ་འདྲས་ཀྱི་གྲ་རྒྱས་རུ་རྒྱས་རུ་རུ་དེ་འདྲས་ཕྱིན་པ་ཡིན་པ་འདྲ། དེ་ནས་ད་ལྷ་ལ་ཕུལ་ཡག་གི་མཆོད་རྫས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། མཆོད་རྫས་དེ་གཙོ་བོ་དེ་སྐབས་དེ་དུས་ཙང་མི་དེ་ཚོའི་གི་ནམ་རྒྱུན་ཁ་ལག་ཟ་ཡག་གི་བཟའ་ཆས་དེ་ཚོ་བེད་སྤྱོད་གཏང་གི་ཡོད་རེད། དཔེར་ན་འོ་མ་དང་ཕྱུར་ར་དང་། དེ་ནས་ཅིག་གི་ག་རེ་ཟེར་རོ་ཊི་ཟེར་མ་རེད། གྲོ་ཟན་དང་། ད་ག་ནང་བཞིན་འབྲུ་ཡི་རིགས་དང་ཤ་ཡི་རིགས་དང་། ཨ་ནི་ད་ག་ནང་བཞིན་བཏུང་བའི་རིགས་འདྲ་མི་འདྲ་དེ་ཚོ་བེད་སྤྱོད་གཏང་གི་ཡོད་རེད། ལྷག་པར་དུ་ཨ་ནི་ཆང་བེད་སྤྱོད་གཏང་གི་ཡོད་རེད། ཆང་དེ་ག་རེ་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་ལྷ་དེ་ཚོ་ཚང་མ་ཆང་ལ་དགའ་པོ་ཞེ་པོ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་མིའི་མེས་པོ་དེ་ཚོ་ཡིན་ན་ཡང་ཆང་ལ་དགའ་པོ་ཞེ་པོ་ཡོད་རེད། བྱས་ཙང་ཆང་དེ་ཕུལ་དགོས་རེད་བྱས་བྱས་ཨ་ནི་ཆང་དེ་ཞེ་པོ་ཅིག་ཕུལ་དགོས་ཡོད་རེད། ད་ག་ནང་བཞིན་དུད་འགྲོའི་མཆོད་སྦྱིན་བྱས་བྱས་ད་ག་ནང་དུད་འགྲོ་དམར་མཆོད་ཕུལ་ཡག་འོ་ད་དེ་འདྲས་ཀྱི་ལུགས་སྲོལ་ཡིན་པ་ནི་ཡང་མང་པོ་ཞིག་ཡོད། ད་དུད་འགྲོ་དམར་མཆོད་ཕུལ་ཡག་ལ་དམར་མཆོད་ཕུལ་ཡག་གི་དུད་འགྲོ་དེ་ད་སྤྱིར་བཏང་ནམ་རྒྱུན་མི་འདྲ་བ་མང་པོ་ཡོད་ཟེར། ད་དེའི་ནང་ནས་གཙོ་བོ་དེ་གླང་གོག་དང་རྟ་དང་ར་དང་ལུག་ལ་སོགས་པ་དེ་འདྲའི་མཆོད་པ་ཕུལ་ཡག་རེད། ད་དེ་མཆོད་པ་ཕུལ་ཡག་དེ་གཙོ་བོ་དཔེར་ན་ལྷ་དེ་གླང་གོག་ལ་ཞོན་གྱི་ཡོད་ན་ཨ་ནི་གླང་གོག་མཆོད་པ་ཕུལ་གྱི་ཡོད་ས་རེད། ལྷ་དེ་ར་ལ་ཞོན་གྱི་ཡོད་ན་ར་ལ་མཆོད་པ་ཕུལ་ཡག་ལ་སོགས་པ་དེ་འདྲའི་གི་ལུགས་སྲོལ་རུ་ཅིག་ཡོད་པ་འདྲ། ད་ག་ནང་བཞིན་བསྐལ་པ་སྔ་མོ་སྔ་མོ་ད་རིག་བྱེད་ག་རེ་ཐོག་མར་ཐོག་མའི་དུས་རབས་ཟེར་མ་རེད། ད་དེ་སྔ་མོ་སྔ་མོ་དུ་བ་ཡང་མི་ཁོ་རང་མཆོད་པ་ཕུལ་ཡག་གི་ལུགས་སྲོལ། མི་དམར་མཆོད་ཕུལ་ཡག་གི་ལུགས་སྲོལ་ཡིན་ན་ཡང་བྱུང་ཡོད་པའི་གི་ཚོད་དཔག་རུ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་ཕྱིས་སུ་དེ་ཞེ་དྲག་མེད་པ་འདྲ། མི་དམར་མཆོད་ཕུལ་ཡག་གི་ལུགས་སྲོལ་དེ་ཞེ་དྲག་མེད་པ་འདྲ། དེ་ནས་ད་མཆོད་སྦྱིན་བྱེད་མཁན་ཆོ་ག་བྱེད་མཁན་དེ་སུ་རེད་ལབ་ཡིན་ན། ཆོ་ག་བྱེད་མཁན་དེ་ཁྱིམ་བདག་སུ་ཡིན་ན་ཡང་ཁང་པའི་གི་ད་ནང་གི་བདག་པོའམ་གཙོ་བོ་འདྲ་བོ་དེ་སུ་ཡིན་ན། ཨ་ཕ་ཡིན་ན་འདྲ། ཡང་ན་བུ་རྒན་པ་ཡིན་ན་འདྲ། སུ་ཡིན་ན་དེ་གིས་བྱེད་དགོས་པ་རེད། ཡིན་ན་ཡང་མཚམས་མཚམས་ཆོ་ག་ཧ་ཅང་གི་གྲ་རྒྱས་པོ་ ཡང་པའི་ཁྱོ་ག་ཧ་ཅང་གི་པའི་རྙོག་དྲ་ཚ་པོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁྱིམ་བདག་དེ་གིས་སྦྱིན་བདག་དོན་བྱས། སྦྱིན་བདག་ཟེར་ལབ་དུས་ཙང་ད་ཁོ་སྦྱིན་བདག་བྱས་ཟེར་དུས་ཙང་ནི་ཡ་ཇི་མ་ན་ཟེར་ལབ་དགོས་འདུག་བ། ད་གང་ལྟར་སྦྱིན་བདག་དོན་བྱས། ཨ་ནི་ག་རེ་ཞུ་རེད། མི། མཆོད་སྦྱིན་བྱེད་མཁན་གྱི་མི་གདན་འདྲེན་ཞུ། མཆོད་སྦྱིན་བྱེད་མཁན་མི་གདན་འདྲེན་ཞུ་དུས་ཙང་དང་པོ་སྔོན་ལ་ཁོ་ལ་འབུལ་བ་ཕུལ་དགོས་ཡོད་ས། འབུལ་བ་ཕུལ་ཡག་དེ་ལ་དཀ་ཤི་ན་ཟེར་ལབ་དགོས་རེད། དཀ་ཤི་ན་ཟེར་ཡག་གི་འབུལ་བ་ཕུལ། འབུལ་བ་ཕུལ་བྱས་ནས་ཨ་ནི་མཆོད་སྦྱིན་བྱེད་མཁན་གདན་འདྲེན་ཞུ་དགོས་རེད། མཆོད་སྦྱིན་བྱེད་མཁན་དེའི་མིང་ལ་ག་རེ་ཟེར་ཟེར་ན། རི་ཏི་ཝི་ཇ་རེད་པ་ཅིག་ལབ་ཀྱི་ཡོད་ཟེར། རི་ཏི་ཝི་ཇ་ཟེར་ལབ་ཀྱི་ཡོད་ཟེར། འོ་ད་དེ་མཆོད་སྦྱིན་བྱེད་མཁན་དེ་གདན་འདྲེན་ཞུས་བྱས་ཨ་ནི་ཁོ་ལ་ཡང་མཆོད་སྦྱིན་གྱི་ཆོ་ག་བྱེད་བཅུག་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་མཆོད་སྦྱིན་བྱེད་མཁན་དེ་ཨཱརྱན་གྱི་མི་དེ་ཚོ་སྔོན་མ་རྒྱ་གར་ལ་མ་འབྱོར་གོང་ནས་ཁོ་རང་དེ་འདྲའི་དམིགས་བསལ་མཆོད་སྦྱིན་གྱི་བྱ་བ་བྱེད་མཁན་གྱི་དེ་འདྲའི་གི་མི་དེ་འདྲའི་ཡོད་པའི་གི་ཚོད་དཔག་རུ་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ཕྱིས་སུ་ངེས་བརྗོད་རིག་བྱེད་དར་ཚར་བའི་རྗེས་ལ་ཡང་ཨ་ནི་མཆོད་སྦྱིན་བྱེད་མཁན་དེ་ཚོ་ཡིན་པ་དེ་ཡང་ཅིག་སྔར་དང་མི་འདྲ་བའི་ཅིག་གྲ་རྒྱས་པོ་དང་ཅིག་དབྱེ་བ་རུ་མང་པོ་ཞིག་བྱུང་བྱས། ད་དེ་འདྲས་ཀྱི་ག་རེ་ཞུ་ཅིག་མཆོད་སྦྱིན་བྱེད་མཁན་གྱི་གང་ཟག་ལ་ཡང་ད་ཅིག་དབྱེ་བའམ་གོ་རིམ་རུ་མང་པོ་ཕྱེ་འདུག་ག། ཡིན་པས་ནས་ད་དེའི་ནང་ལོགས་ནས་ཅིག་མཆོད་སྦྱིན་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡང་མཆོད་སྦྱིན་བྱེད་པའི་སྐབས་ལ་མཆོད་སྦྱིན་གྱི་མཁན་པོ་རི་ཏི་ཝི་ཇ་ཟེར་ཡ་དེ་རིགས་བཞི་བཤད། སྤྱིར་བཏང་དུ་མང་པོ་ཡོད་ས་རེད། ཡིན་པས་ནས་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་མཆོད་སྦྱིན་གྱི་མཁན་པོ་རིགས་བཞི་ཟེར་ཡ། རྣམ་པ་བཞི་ཟེར་ན་འདྲ་འདུག་དབྱེ་བ་བཞི་རུ་བཤད་ཡོད་རེད། དབྱེ་བ་བཞི་བཤད་བྱས་ཨ་ནི་དེ་མི་བཞི་པོ་དེ་ལ་ཡ་ཨ་ནི་མཆོད་སྦྱིན་ནམ་ཆོ་ག་བྱེད་ཡག་གི་ལས་ཀ་དེ་ཚང་མ་ལ་བགོ་བཤའ་བརྒྱབ་བྱས་མཉམ་དུ་བྱེད་ཡག་རུ་དེ་འདྲ་ཅིག་རེད་ཤག།